སོ་སོ་ག་འདྲས་ཅིག་ལ་ཆ་བཞག་ཡོད། ངེད་ཀྱི་ཨེག་ཊིང་ལབ་དུས་སྐབས་ལ། ད་ལྟ་གཅིག་སིམ་པལ་ལབ་པ་ཡིན་ན། Acting is nothing but reacting ལབ་ར། སོ་སོ་གི་རི་ཨེག་བྱེད་པ་དེ། ཨ་ནི། གལ་ཆེ་ཤོས་ལྟར་ན་ཚོར་བ་དངོས་གནས་དེ་ལ་ཨེག་ཊིང་ལབ་རེད་མང་ཆེ། དང་པོ་ང་སློབ་གྲྭ་ག་ཚོད་ཅིག་འཁྲབ་པའི་འགྲོ་རེད། སི་ཊེཇ་སྒང་ལངས་ཡ་དེ་ཀོམ་ཕོར་ཊེ་བལ་འགྲོ་བྱོས། ཨ་ནི་གྲོགས་པོ་འདི་ཚོ་གིས་ཡང་ཅིག་ཨིན་ཀ་རེཇ་བྱེད་བྱས། ཇོག་ཚ་བོ་འདུག་ལབ་ཡ་འགྲོ་ད་ཨ་འདི་གི་དེ་སླེབས་སོང་། དེ་ནས་ཨ་ནི་འཛིན་གྲྭ་10པ་ག་ཚོད་རེད། ང་བོད་གཞུང་ཟློས་གར་ལ་འཛུལ་ཐབས་ཤེས་ཅིང་། ཨ་ནི་བོད་གཞུང་ཟློས་གར་ད་ང་རང་ཚོ་གི་ད་ཨེག་ཊིང་སྦྱང་ཡ་ལ་ད་ག་ལ་རིག་གཞུང་དང་ཐག་ཉེ་པོ། ཨ་ནི་སོ་སོའི་སྤོབས་པ་ཡོད་རྒྱུ་ཅིག་སྦྱང་ཡ་ཞིག་ཡིན་ནའི་རླུང་རྟ་ཆག་ནས་ད་ཨན་ཕོར་ཅུ་ནེ་ཊི་ལི་ཨ་ནི་རིག་གཞུང་བོད་གཞུང་ཟློས་གར་ལ་ང་ཚུད་མ་སོང་། ཨ་ནི་དེ་ནས་ཨ་ནི་ང་རང་གི་ད་ཅིག་ད་གཞན་པ་འཁྲབ་སྟོན་བྱས་ལ་ག་འདྲས་སྦྱང་དགོས་རེད་བསམ་དུས། ཨ་ནི་ནམ་སང་ཁོ་རང་ཨ་ནི་འཛིན་གྲྭ་12ཐོན་པ་ཡིན་ན་མ་ག་ལྡི་ལི་སྡེ་བ་ལ་ཨ་ནི་ཕིལམ་ཨེག་ཊིང་སི་ཊེཇ་ཨེག་ཊིང་དེ་འདྲ་ལ་འགྲོ་ཡ་ཡོད་པ་ང་ཧ་གོ་སོང་། དེ་ནས་ང་འཚོལ་བྱས་ཨ་ནི་ལྡི་ལི་ལ་སྦྱང་བ་ཕྱིན། དང་པོ་དེ་ཨ་ནི་2000ནང་ང་སྦྱངས་པ་ཡིན། Padmini School of Acting རེད། འདི་ཌི་པི་ལོ་མ་ཀོར་སི་རེད། འདི་རྗེས་ལ་ང་སྦྱང་དུས་སྐབས་ལ་ད་རྒྱ་གར་མཉམ་སྦྱང་དགོས་འདུག་ཨ། ལ་ཐོག་ལ་བོད་པ་ང་གཅིག་པོ་ཅིག་རེད་ཤག་ཨ་ནི་སྦྱང་དུས་སྐབས་ལ་ཅིག་འདོད་པ་ཁེངས་མ་སོང་། དང་པོ་ཐོན་དུས་སྐབས་ལ་ཨ་ནི་རྒྱ་གར་གྱི་ཅིག་བྱེད་དུས་སྐབས་ལ་སོ་སོ་གི་སྐད་མ་སྙོམས་པ་རེད། ཅིག་ད་ག་ལ་བར་ཐང་དགོས་དོ། གཟུགས་པོ་དེ་ཚོ་སྐད་དུ་ཐང་ཡ་དེ་ཚོ་ཐང་ཐུབ་མ་སོང་། ཡག་པོ་བྱས་ནས་ཤང་ཐུབ་མ་སོང་། ཨ་ནི་ཤང་ཡ་དེ་ལ་ད་གཉིས་ཡང་བསྐྱར་ཅིག་སྦྱང་དགོས་སོང་། གཉིས་པ་དེ་ལ་ང་ད་རྒྱ་གར་ལྡི་ལི་ནང་ལ་རེད། ད་དེང་སང་བོམ་བེ་ལ་སྤོས་ས་རེད། ཁོ་རང་མཚན་ལ་དེ་རེད། དགེ་རྒན་དེ་མཚན་ལ་མི་སི་ཊར་བེ་རི་ཇོན། ཁོ་རང་དེ་སྐད་གྲགས་ཚ་པོ་རེད་ཐེ་ཊར། ཨ་ནི་ཁོ་རང་ཚང་སྦྱངས་ཡིན། ཨ་ནི་ཁོ་རང་ཚང་སྦྱང་དུས་སྐབས་ལ་ཨ་ནི་ང་དངོས་གནས་ཁོ་རང་ཅིག་ཨེག་ཊིང་ལབ་ཡ་དེ་པེ་ཤག་གཅིག་པོ་བཟོ་ཡས་ཀྱི་ལམ་ཁ་གཅིག་པོ་མིན་པ་དང་། ཁོ་མིང་སྐད་གྲགས་ཆེན་པོ་ཆགས་ཡ་དང་དེ་འདྲས་ཀྱི་མིན་པ་བྱས། ཁོ་རང་སྦྱངས་པ་ཡིན་ན་སོ་སོ་ལ་ག་ཚོད་འདོད་པ་ཁེངས་ཀྱི་ཡོད་མེད། ཨ་ནི་ཁོ་རང་ཅིག་ད་རྒྱ་གར་འགྲོ་ཡིན་ན་ཆོས་འགྲོ་ཟེར་གྱི་འདུག་ཨ། ཨེག་ཊིང་ལབ་དུས་སྐབས་ལ་ཨ་ནི་དེ་གམ་གྱི་ཀོ་མིཊ་མེན་ཊི་ཤུགས་ཆེན་པོ་ཅིག་དགོས། དེ་གིས་ང་ལ་ད་ཚང་མ་ད་ཤེས་ཡོད་མ་རེད། དེ་ནས་བརྒྱ་ཆ་60ཅིག་ང་ལ་སློབ་སྦྱོང་དེ་རག་ཡོད། དེ་གིས་ཨ་ནི་ད་ཅིག་ཡང་བསྐྱར་འཁྲབ་པའི་ལ་ང་ལ་དེ་རག་སོང་། ག་ལ་ཨིན་ཀ་རེཇ་ཞུ་བྱས་སོང་། ད་ལྟ་བར་དུ་ངེད་ཀྱི་གློག་བརྙན་བོད་པའི་གློག་བརྙན་འཁྲབ་རྒྱུ། དང་པོ་དེ་འདི་རེད། མཐུན་པ་སྤུན་བཞི། ཨ་ནི་རྗེས་ལ་ང་ཚོ་ཕྱིས་སུ་ཌའི་རེག་ཊར་པད་མ་དོན་གྲུབ་ལགས་ཀྱིས་ཊའི་ཊལ་ཅེན་ཇི་བྱས། We Are No Monks། ཁོ་རང་འདི་འཁྲབ་རེད། དགོངས་དག་གཉིས་པ་དེ་ལ་སྤུན་ཨན་ཐ་ནུ། ད་སྤུན་ཨན་ཐ་ནུ་དེ་ད་མང་ཆེ་གི་ངོ་ཤེས་འགྲོ་ཚེ་སྤུན་ཨན་ཐ་ནུ་ངོ་ཤེས་ཤག་ཨ་ནི་དེ་ནས་ཌྲི་མིང་ལྷ་ས་ལ་ང་ལས་ཀ་བྱས་ཐོབ་དང་ལས་ཀ་བྱས་ཀྱི་གོ་སྐབས་ཅིག་རག་སོང་། ཨ་ནི་དེ་ནས་ང་པི་ལེ་འགྲོ་ཅིག་རྟག་པར་རེ་ཞིག་ང་འཁྲབ་བསྡད་ཡོད། ལྡི་ལི་སྡེ་བ་ག་ཏོ་ང་ས་གནས་གཞོན་ནུ་གི་གཏམ་བརྗོད་མང་པོ་ཞིག་འཁྲབ། ཨ་ནི་དེ་ལ་སླེབས་ནི་ནིའུ་ཡོག་སླེབས་ནི་བྱས་ནས་ཡང་གཏམ་བརྗོད་འགྲོ་འཁྲབ་པའི་གི་དེ་རག་སོང་། ཨ་ནི་པ་ར་པ་ར་གློག་བརྙན་མ་འཁྲབ་པའི་མ་རག་པ་ཡིན་ན་ཡང་གཏམ་བརྗོད་འཁྲབ་པ་ཡིན་ན་དེ་འཁྲབ་སྟོན་པ་བྱེད་མཁན་ལ་ཁོ་ཡང་དེ་ལི་ཝིང་དུ་སླེབས་འདུག་ཨ། མཚམས་མཚམས་བྷི་རེག་སླེབས་དུས་སྐབས་ལ་ཨ་ནི་ཡང་འཁྲབ་སྟོན་བྱས་ལ་དེ་དཀའ་ངལ་ཐེབས་རྗེས་མ་དེ་ཚོར་བ་མ་ཡོང་བའི་ཆེད་དུ་གཏམ་བརྗོད་འགྲོ་མཉམ་དུ་ཨིན་ཝོལབ་བྱེད་བསྡད་པ་ཡིན་ན་ཨ་ནི་དེ་ཡག་པོ་འདུག་ཨོ་མིས་ཊེ་ཀེན་འཁྲབ་ཡོད་རེད། ཤོར་ཊི་ཕི་ལིམ་ལྟད་མོ་ཐུང་ཐུང་འདི། དེ་དྲི་བ་དེ་དངོས་གནས་གནད་འགག་འགྲོ་ཞིག་འདུག་ད་ལྟ་ང་དེ་གམ་གྱི་གནས་ཚད་མཐོ་པོ་དེ་སླེབས་མེད་དེ་ནས་ང་རང་སྒེར་གྱི་ཚོར་བ་དེ་བཤད་པ་ཡིན་ན། སི་ཊེཇ་འདི་ལ་ག་རེ་བྲོ་བ་འདུག་ལབ་ན། ལའིབ་བྱས་ཨ་ནི་མི་མང་གི་ད་ནུས་པ་ལབ་རེད་བ། ནུས་པ་དང་འཁྲབ་སྟོན་པ་གི་ནུས་པ་མཉམ་དུ་ཚོར་གི་འདུག་འདི་གི་ག་རེ་འདུག་ལབ་ན་སེ་ཊིས་ཕེག་ཤན་ལའིབ་འདི་གི་འདུག་ད་གློག་བརྙན་འཁྲབ་པ་སྐབས་ལ་ཁྱེད་རང་འདི་ཡོང་མ་རེད། ད་དཔེར་ན་ཆ་བཞག་ན་ང་གློག་བརྙན་འཁྲབ་པ་སྐབས་ཐོག་ལ་ཅིག་མཚམས་མཚམས་ས་ཆ་ཁུག་ཀྱོག་ཅིག་ལ་ཨ་ནི་ཡར་འགུལ་སྐྱོད་བཏང་ཡ་མེད་ཀྱོག་མར་འགུལ་སྐྱོད་བཏང་ཡ་མེད་ཀྱོག་ཨ་ནི་དེ་དུས་སྐབས་ལ་ས་ཆ་ཞུ་གུ་ཡངས་པོ་ཅིག་ལ་བསྡད་པ་འདྲ་བོ་ཅིག་འཁྲབ་དགོས་འདུག་དེ་ལ་ཐོག་ལ་ཨ་ནི་ཅིག་ཁོ་ཡང་སྐྱར་ཡང་སྐྱར་གྱི་འཁྲབ་པའི་གི་གོ་སྐབས་དེ་རག་གི་རེད་དེ། ཡིན་ནའི་བཅུད་དེ་ངའི་བསམ་ཚུལ་ལ་སི་ཊེཇ་ལ་དེའི་བཅུད་ཆེ་འདུག་འཁྲབ་པའི་ལ་དབྱིངས་ས་ཁ་ཅིག་ཁྱེད་རང་གི་ཇོག་ཅིག་བླངས་པ་ཡིན་ན་མི་མང་གི་གྱོང་མོ་ཧྲག་ག་ཤོར་ཡ། ཁྱེད་རང་གི་ཅིག་ཞུ་མདོག་བྱེད་དུས་སྐབས་ལ་ཡང་མི་མང་ཚོ་ཨོ་ལབ་ཡ་ཟེར། སྤུ་གུ་ཆུང་ཆུང་དེ་ཚོ་གི་ཨ་ལ་དེ་ཚོ་གི་ཨེགས་པི་རེ་ཤན་དེ་སོ་སོ་སླེབས་དུས་སྐབས་ལ་སོ་སོ་གི་ཨེག་ཤན་རེད། ཨེག་ཊིང་དེ་ག་ཚོད་ཀྱི་ཚད་མཐོ་པོ་དེ་ལ་བྱེད་ཀྱི་ཡོད་མེད་དང་ག་ཚོད་ཀྱི་མི་མང་སྙོབ་ཀྱི་ཡོད་མེད་དེ་སོ་སོ་ལ་ཕིལ་བྱེད་ཀྱི་འདུག་ཨ་ནི་ང་ཚོ་ཁ་ལག་ཟ་བའི་སྐབས་དུ་ད་སྤྱིར་བཏང་ང་ཚོ་ཚང་མ་ད་རྒྱ་གར་ལ་ཡོད་རྒྱུ་རེད། རྒྱ་གར་པི་ཅ་མང་པོ་ལྟ་ཡོད་ར་གློག་བརྙན། དེ་བཞིན་ནི་ཁོ་རང་གི་གློག་བརྙན་གྱི་ད་ལའིན་མང་པོ་རེ་ཞིག་ང་ངག་ཐོག་རེ་ཞིག་ཡོད། ཨ་ནི་ཁ་ལག་ཟ་བའི་སྐབས་དུས་རེ་གཉིས་ཁོ་ལ་བརྙན་ཟ་གི་ཡོད་བ། བེཊ་མེན་འདྲ་བོ་དང་གོལ་ག་པེ་འདྲ་བོ་དང་དེ་ཚོ་བརྙན་དུ་ཟ་དུས་སྐབས་ལ་ཁོ་དེ་མང་ཆེ་འདྲ་བོ་ཞིག་ ཁོ་ང་ལ་ཝར་ནིང་འདུག་དེ་ཉེ་ཙང་ནི་ད་མང་པོ་མ་ལབ་འདུག་མི་འདྲ་འོ་འགྲོ་ཅིག་དེ་འདྲས་ཀྱི་ཁོ་མཉམ་དུ་ཨིན་ཊར་ཨེག་ཤན་གྱི་ཐོག་ལ་མང་པོ་ཅིག་ཡག་པོ་བྱུང་སོང་། ང་སྦྱང་ཡ་མང་པོ་རག་སོང་། ད་ཝི་ཨ་ནོ་མང་ས་ག་རང་ནང་རེད་ལོ་ངེད་ན་དེ་ནང་ལ། ཨན་ཌར་ཝེར་གཅིག་པོ་གྱོན་ནས་སིན་ཅིག་ཡོད་རེད། ང་བཙོན་ཁང་ནང་ལ་ཐོག་ག་ལ། ད་འདི་ཌའི་རེག་ཊར་གིས་ང་ལ་ལབ་མ་ནུས་ཁ་ཆེ་ང་བྱེད་ཀྱི་མ་རེད་བསམ་འདུག་ཨ། སྤྱིར་བཏང་འདི་སྐབས་དུ་ང་བྱེད་ཡས་ཀྱི་འདི་མེད། ག་ཅི་ན་ཁོ་གློག་བརྙན་འཁྲབ་སྟོན་པ་སྦྱངས་ཚར་ཟེར་རེད་དེ་ནས། ང་རང་ཅིག་དེ་འདྲའི་ཧོབ་ཏ་མེད་དང་པོ་ཁོ་རང་ཧ་པན་གྱོན་འཁྲབ་པས་ན་ང་ཅིག་ནང་ལ་ཡང་ངོ་ཚ་སྤྱི་ཚོགས་ལ་ཡང་ངོ་ཚ་དེ་འདྲས་ཀྱི་མང་པོ་བྱེད་ཀྱི་འདུག་ཨ། འདི་ང་ལ་ཡོད་ཤུགས་ཆེན་པོ་བྱས། འདི་ཕྱི་ནས་གུལ་ཤན་ཀུ་ཝར་གྱིས་ང་ལ་དུ་འདི་ཉིན་མོ་དེ་ཁོ་ང་བསླབ་བྱ་རྒྱག་ག་ལས། ང་སྔོན་མ་སྔོན་མ་ལྟད་མོ་འཁྲབ་པའི་སྐབས་ལ་མ་ནང་འདི་ལ་དགུན་ཁ་རེད་ས། ཆུ་གྲང་མོ་དཔེ་ཡོད་རེད་ས། དེ་སྐབས་དུ་ང་ཧ་པན་གྱོན་ནས་ཆུ་ནང་ལ་འཛུལ་ཡིན་ས། ག་ཅི་ན་ན་ཁོ་ཚོ་གློག་བརྙན་འཁྲབ་ཐོག་ལ་ཆུ་ནང་ལ་འགོ་འདུག་ས། དེ་སྐབས་དུ་ཆུ་གྲང་མོ་ཡོད་རེད། ཕྱི་ལོགས་ཡོད་རེད། ང་འཁྲབ་ཡིན་ས། རྗེས་ལ་གུལ་ཤན་ཀུ་ཝར་གྱིས་ཡིན་ད། ནེག་སི་ཊི་ལ་ང་ལ་ད་ཧ་པན་གྱོན་ནས་འཁྲབ་པའི་དེ་ལ་ཁོ་གིས་ད་ཅིག་སེམས་ཤུགས་སྤར་ཡ་ཆེད། འདི་ང་དངོས་གནས་སློབ་སྦྱོང་འདྲ་ཞིག་ཡག་པོ་མཐོང་སོང་། ང་ཚོ་ད་ང་སྦྱང་བའི་སྐབས་ལ་མི་སི་ཊར་བེ་རི་ཇོན་གྱིས་ཅིག་ག་ལབ་སོང་ན། འདི་ཡོངས་ཁྱབ་རེད་ཤག་ཨེག་ཊར་ཡག་པོ་ཆགས་ཡ་ལ་གལ་ཆེ་ཤོས་དེ་མི་དེ་ཡག་པོ་དགོས་རེད་ལབ། ད་ང་ཚོ་གི་ནིའུ་ཡོག་བེ་སི་ལ་ང་རང་ཚོ་གུ་རུབ་ཅིག་ཡོད་རེད། ས་ཆུ་མེ་རླུང་ལབ་ནས། ཨ་ནི་དེ་ནང་ལ་བསྟན་འཛིན་རིག་གྲོལ་ལགས་ཡོད་རེད། ཨ་ནི་བསྟན་འཛིན་རིག་གྲོལ་ལགས་དང་པོ་བཟོ་མཁན་དེ་རེད། ཨ་ནི་ཐུབ་བསྟན་ལྕགས་རི་ཤག་ཨ་ནི་ང་། ཨ་ནི་ང་ཚོ་མང་པོ་ཡོད་རེད། བསོད་སྒྲོན་ལགས། ད་སྐྱོ་གྲོལ་འདི་གཙོ་བོ་ཞུ་བ་ན་ད་གཞོན་སྐྱེས་ནང་ལོགས་ལ་ཨ་ནི་རྣམ་དཔྱོད་འདྲ་མ་འདྲ། ལྷ་བྲིས། རི་མོ་འབྲི་མཁན། ཀམ་པུ་ཊར་མཁས་པོ་ཚང་མས་ཀྱི་ཨར་ཊི་ཚང་མ་ལ་འབྲེལ་བ་ཡོད། ང་ཚོ་རུབ་རུབ་བྱས་ནས་ཅིག་སྤྱི་ཚོགས་ནང་ལ་ང་ཚོ་གི་ད་ང་རང་ཚོ་རིག་གཞུང་རེད། ཨ་ནི་གཞོན་སྐྱེས་ནང་ལོགས་ལ་ཅིག་མུབ་མེན་ཊི་ག་རེ་ལྟེ་བ་ཡིན་ན་ཅིག་འོ་འདི་བཟོས་ལ་ནི་ང་ད་ས་ཆུ་མེ་རླུང་གི་ཐོག་ནས་བཟོས་རེད། ད་ཧ་ད་རང་ང་ཚོ་གློག་བརྙན་ཅིག་བཟོས་ཚར་བ་རེད། བཟོས་ཚར་ཟེར་རེད། ཨ་ནི་གློག་བརྙན་འདི་གི་ཊའི་ཊལ་འདི་Beautiful Betrayal རེད། ཨ་ནི་འདི་ད་ཧ་ད་མགྱོགས་པོ་ཧ་ད་ང་ཚོ་ད་ཧ་ད་བར་དུ་ནམ་རྒྱུན་ཡིན་ན་གློག་བརྙན་བཟོ་དུས་སྐབས་ལ་DVD བཟོ་དགོས་རེད། ཐི་ཡེ་ཊར་སྟོན་དགོས་རེད། ད་ལན་ང་ཚོ་ད་མི་ཚང་མ་མི་གང་མང་མང་ཉོ་བས་ལ་ཨ་ནི་མི་ཚང་མས་ཀྱི་ནང་ལ་མི་ཚང་མས་ཀྱི་སོ་སོ་ད་མདུན་བར་དུ་ལྟ་ཐུབ་པས་ལ་ཨ་ནི་ང་ཚོ་ཡི་ཐོན་སྐྱེད་ཡག་ཤོས་འདི་ཨ་ནི་ཨིན་ཊར་ནེཊ་མཐོང་སོང་། དེ་སོང་ན་ད་ཧ་ད་ང་ཚོ་འདི་དེའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཝེབ་སའིཊ་ཐོག་ནས་ཨ་ནི་ང་ཚོ་གི་ད་པི་རི་མེར་བྱེད་དགོས་རེད། པི་རི་མེར་གྱི་ད་མགྱོགས་པོ་འདུག་བྱས་རེད། ཨ་ནི་འདི་ག་འདྲས་མཐོང་གི་རེད་ལབ་ན་ཨ་ནི་youngtibet.com ལ་ཕེབས་རོགས་གནང་ཞུ་ཡ་ཡིན། ལའོ་youngtibet.com། ཨ་ནི་འདི་ནང་ལ་འགྲོ་བ་ཡིན་ན་ནི་ཁྱེད་རང་ཚོ་གི་ནི་ཨ་ད་དེ་གློག་བརྙན་དེ་གི་པི་རི་བིའུ་མཐོང་གི་རེད། པི་རི་བིའུ་མ་རེད། ཁར་ཚ་གློག་བརྙན་པི་རི་མེར། གློག་བརྙན་ཁོ་རང་གང་ཚ་ཟེར་ཡོད་རེད། གློག་བརྙན་ཁོ་རང་ཐུང་ཐུང་ཡོད་རེད། ཨ་ནི་རྣ་བ་འགྲོ་གི་ཡོད་དེ་ནང་ལ། སྒྲུང་མང་པོ་ཞུ་གི་མེད། ཨ་ནི་ཅིག་གཟིགས་རོགས་གནང་རོགས། ཨ་ནི་འདི་ནང་ལ་ཨ་ནི་རྣམ་པ་ཚོ་གི་ངའི་ལས་ཀ་རེད། ངའི་རོགས་པ་ལས་ཀ་རེད། གློག་བརྙན་བཟོ་མཁན་རོགས་པ་རེད། པར་རྒྱག་མཁན་གྱི་ལས་ཀ་རེད། འདི་ནང་ལ་ཅིག་ང་ཚོ་གི་ད་ག་འདྲས་ཡར་རྒྱས་བཏང་ཐུབ་ས་རེད། ཨ་ནི་ག་རེ་ལ་དེ་ཐལ་ཆ་འགྲོ་གི་འདུག་དེ་ནི་ཁྱེད་རང་ཚོ་གི་ཕིཌ་བེག་གནང་རོགས་གནང་ཞུ་ཡ་ཡིན། youngtibet.com ཐོག་ནས། འདི་ནས་རྗེས་མ་ང་ཚོ་གཟིགས་དུས་སྐབས་ལ་ཡང་ཅིག་ཡང་སེམས་ཤུགས་སྤར་ཡ་ཁྱད་པར་འདུག་དེ་རྒྱ་དེ་ད་འདི་རེད། ད་ནིའུ་ཡོག་སླེབས་རེད། ང་ཚང་མ་ད་ཚང་མ་རྒྱ་གར་ནས་སླེབས་ནས་བོད་ནས་སླེབས་ནས་ད་ང་ཚོ་དེ་སླེབས་དུས་སྐབས་ལ་ཅིག་ད་ཨ་རི་ལུང་པ་རེད། དཔལ་འབྱོར་ལུང་པ་རེད། པེ་ཤ་ཞེ་པོ་བསགས་དགོས་འདུག་ད་ང་ཚང་མ་དངངས་སྐྲག་འགྲོ་གི་ཡོད་རེད། ད་པེ་ཤ་བསགས་མ་ཐུབ་ན་ག་རེ་བསགས་དགོས་འདུག་བསམ་དུས་སྐབས་ལ་ཅིག་ནི་རྒྱ་དེ་ཕི་རི་རེད་དོ། ཨ་ནི་རྒྱ་བསགས་ན་ཡག་ཤོས་རེད་བསམ་སོང་ངའི་བསམ་ཚུལ་ལ། ད་སྐུ་ཚེ་ཞུ་ཡིན་ད་ཇོག་སོ་བྱས། དེ་ང་ཚོ་པྲོ་ཇེག་ཅིག་བཟོས་ཡིན། ད་ལྟ་ས་ཆུ་མེ་རླུང་གུ་རུབ་རང་ཆ་རེད། ད་ལྟ་འདི་བརྙན་དེ་Beautiful Betrayal དེ་ད་བསྟན་འཛིན་རིག་གྲོལ་ལགས་བཟོ་གི་རེད། ད་ནེག་སི་ཊི་རྒྱ་དེ་ད་ཐུབ་བསྟན་ལྕགས་རི་ཤག་མཉམ་དུ་ང་གཉིས་ད་ཅིག་ཡང་འདི་ཉིན་ལ་ཨ་ནི་ང་ཚོ་བསྟན་འཛིན་རིག་གྲོལ་ལགས་བྱས། ང་ཚོ་ཚང་མ་མཉམ་དུ་ཡང་ང་ཚོ་ཕྱི་ལོགས་འགྲོ་བྱས། ང་ཚོ་སྒྲུང་ཆུང་ཆུང་རྣ་བ་འགྲོ་བྱས་ཡོད། ཊའི་ཊལ་ད་ལྟ་དེ་བ་བཟོས་མི་འདུག་བཟོས་ཡོད་མ་རེད། ནས་སྒྲུང་རྣ་བ་འགྲོ་གི་རེད། སྐར་མ་7 དང་8 བར་ར་འགྲོ་བྱེད་ཀྱི་རེད། འདི་རྗེས་མ་ང་ཚོ་ཡང་གོ་སྐབས་ཅིག་ལ་ཐོག་མི་མང་དེ་ཞུ་ཡིན། སྐྲ་ས་རྒྱུ་མཚན་ད་ག་རང་ཡིན། རྗེས་ལ་ང་སྐྲ་དང་རྒྱ་གཉིས་ཆ་ཕ་ཡིན། ང་པེ་ཤ་ས་ཡིན། རྒྱ་ས་ཡིན་མེད། ཨོ་ཁེ།